གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་སེམས་གུས་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2148བོད་ཟླ་ལྔ་པའི་གི་ཚེས་པ་18དང་། ཕྱི་ལོ་2021ལོའི་ཕྱི་ཟླ་དྲུག་པའི་གི་ཚེས་པ་27རེས་གཟའ་ཉི་མ་ཆགས་བསྡད་ཡོད་རེད། ད་ཐེངས་ཀྱི་དཔྱད་བརྗོད་དེ་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཉག་རོང་བཙན་པོའི་ཐོག་ནས་ངོ་སྤྲོད་ཞུ་ཡ་བྱས་རྗེས། བརྗོད་གཞི་དེ། གྱོད་ཀྱི་གཞི་མ་རྣག་གི་ཐུམ་བུ་ཟེར་ཡག་གི་ཚིག་དེའི་གི་ཁྱབ་ཁོངས་ཀྱི་འོག་ནས། བོད་གཞུང་མགོ་རྟིང་སློག་པ། དམངས་གཙོའི་ཀ་བ་གསུམ་ཀ་མེད་པ་བཟོས་པ། གནད་དོན་མེད་ས་ལ་གནས་ཚུལ་བཟོས་ནས་གཞི་མེད་ཀྱི་སྒྲོ་བཏགས་པ། དངོས་ཡོད་གནས་ཚུལ་བཀབ་བྱས་གཞི་མེད་ཀྱི་སྐུར་འདེབས་བྱེད་པ། དེ་ལ་བརྟེན་ནས་བོད་པ་ནང་ཁུལ་ཕན་ཚུན་ཁ་རྡུང་གཏོང་རེས་དང་། ནང་ཁུལ་ཁ་ཐོར་གཏོང་ཡ་དེ། བོད་ཀྱི་རྩ་དོན་འཐབ་རྩོད་ལ་གནོད་པའི་གི་བྱ་བ་ངན་པ་གཅིག་དང་། དགྲ་བོ་རྒྱ་ནག་གི་མངོན་འདོད་སྒྲུབ་པ་ལ་འབད་པ་ཧུར་སྐྱེད་བྱེད་པའི་གི་ཐབས་སྡུག་གི་བྱ་བ་གཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཟས་ངན་གཅིག་གིས་ཁོག་པའི་སྟོད་སྨད་དཀྲུག་གི་ཡོད་པ་ཡིན་ན། དེའི་གི་ཟས་ངན་དེ་ག་རེ་རེད། མི་ངན་གཅིག་གིས་ལུང་པའི་གི་ཕུ་མདའ་དཀྲུག་གི་ཡོད་པ་ཡིན་ན། མི་ངན་དེ་སུ་རེད། ཟེར་བྱས་བྱས། མི་ངན་དེའི་གི་རྐྱེན་ལ་བརྟེན་ནས་བོད་གཞུང་གི་མང་གཙོའི་ཀ་བ་གསུམ་ཀ་འཐོར་བའི་གི་དུས་ཚོད་ངན་པ་འདི་འདྲའི་གི་སྐབས་ལ་ཡ། དང་པོ་དེའི་གི་ཛ་དྲག་གི་གནས་སྟངས་དང་དེའི་གི་རྐྱེན་རྩ། གྱོད་ཀྱི་གཞི་མ་རྣག་གི་ཐུམ་བུ་དེ། གྱོད་ཀྱི་རྩ་བ་བྱུར་གྱི་སྣ་འདྲེན་དེ། བྱུར་སོང་བ་ཡིན་ན། རྐྱེན་ངན་ལ་གོ་གི་ཡོད་པ་ཡིན་ཙང་། བཀྲ་མི་ཤིས་པའི་རྐྱེན་ངན་དེའི་གི་རྩ་བ་དེ། རྩད་གཅོད་ཅིག་བྱེད་ཐུབ་པ་ཡིན་ན། མི་མང་ལ་ངོ་ཅིག་འཕྲོད་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཀྱི་མ་འོངས་པའི་གི་ཁ་ཕྱོགས་གསར་པ་ཅིག་རྙེད་ཡོང་གི་རེད་བསམ་བསྡད་ཡོད། ཕྲན་ཉག་རོང་བཙན་པོ་རང་ཉིད་ལ་ཆ་མཚོན་པ་ཡིན་ན། གོང་དུ་བཤད་པའི་གི་དབྱེ་འབྱེད་དང་ཁ་རྡུང་གི་བརྒྱུད་རིམ་གཉིས་ཆ་ལོག་ལ་ཡ། དཀའ་ངལ་བརྒྱ་ཕྲག་མང་པོའི་གི་ཉམས་མྱོང་བསགས་ནས་ཡོང་མཁན་ཅིག་ཡིན། དེ་ཡིན་པ་ཡིན་དུས། ངས་དེ་རིང་བརྗོད་གཞི་འདི་འདྲ་གཅིག་གི་ཐོག་ལ་ཡང་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ཅིག་སྤེལ་བ་ཡིན་ན་འོས་བབ་ཡོད་པ་རེད་དྲན་གྱི་ཡོད་ལ། ལྷག་པར་དུ་ལེ་ཚན་འདི་ཡང་མ་འོངས་པའི་བོད་ཀྱི་མི་རབས་ཕྱི་མ་ཚོ་ལ་ཡང་ད་ལྟའི་གནས་ཚུལ་ངོ་སྤྲོད་བྱེད་ཡ་དང་། བྱ་བ་ངན་པ་དེའི་རིགས་ཀྱི་དཔང་རྟགས་ངོ་སྤྲོད་བྱེད་པའི་ལས་རིམ་ཅིག་ཡིན་པ་མ་ཚད། འདི་དང་འབྲེལ་ནས་ཀྱི། གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་144དང་། 149པ། གཉིས་ཆ་ལོ། ད་ཐེངས་ཀྱི་རྙོག་གླེང་འདིའི་གི་གནས་ཚུལ་རྗེས་དྲན་དང་འབྲེལ་བའི་དམིགས་བསལ་གྱི་ལེ་ཚན་གལ་ཆེན་པོ་ཅིག་ཆགས་ཡོད་ཟེར་ནས་རྣམ་པ་ཚོ་ལ་ཡ་དྲན་གསོ་ཞུ་གི་ཡོད། དང་པོ་དེ་ལ་ཡ་བོད་གཞིས་བྱེས་གཉིས། མི་རབས་རྒན་གཞོན་གཉིས། རླབས་ཆེན་གྱི་བོད་མི་ཤི་གསོན་གཉིས་ཀྱི་རེ་བ་བྱེད་ས་དེ། མི་ཡུལ་ས་མཐའ་ལ་ཡ་སྐྱབས་བཅོལ་གྱི་འཚོ་བའི་འོག་ལ་གནས་བསྡད་མཁན་གྱི་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་ཆུང་ཆུང་དེ་ཆགས་བསྡད་ཡོད་རེད། མི་གྲངས་ཀྱི་ཆ་ནས་སྤྱི་ཚོགས་ཆུང་ཆུང་ཤོས་པ་རེད་མ་གཏོགས་པའི་གི་དཔལ་འབྱོར་དང་ཤེས་ཡོན་གྱི་ཆ་ནས། ནུས་པ་དང་རྒྱབ་ལྗོངས་ཀྱི་ཆ་ནས། དམིགས་ཡུལ་གྱི་ཆ་ནས། རྒྱ་ནག་གཞུང་གིས་ཞེད་སྣང་བྱེད་དགོས་ས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་གི་རྒྱུ་མཚན་རྩ་བ་དེ། དོན་དམ་པའི་ཐོག་ནས་རྒྱལ་ཁབ་ཅིག་གི་གཞུང་དང་མི་རིགས་ཅིག་གི་གཞུང་། ལོ་རྒྱུས་ཀྱི་དན་རྟགས་ཡོད་བསྡད་པ། ཁྲིམས་ཀྱི་རྒྱབ་རྩ་ཡོད་བསྡད་པ། འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་ཐོག་ནས་འཛམ་གླིང་མི་མང་གི་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཡོད་བསྡད་པ་འདི་ལ་ཐུག་བསྡད་ཡོད་རེད། དེའི་གི་གནས་སྟངས་དེ། འཛམ་གླིང་མི་མང་རྒྱ་ནག་དང་བཅས་པ་ཚང་མས་གསལ་པོ་བྱས་ནས་ཧ་གོ་གི་ཡོད་རེད། དེའི་གི་སུའི་ནུས་པ་རེད། སུའི་གི་འཇོན་ཐང་རེད་ཟེར་གྱི་ནས་གསུངས་པ་ཡིན་ན། འཕགས་མཆོག་ཐུགས་རྗེ་ཆེན་པོ་བླ་མ་ཡིད་བཞིན་ནོར་བུའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་སྐབས་དེ་དུས་བཙན་བྱོལ་ལ་ཕེབས་པའི་གི་བོད་སྟོད་སྨད་བར་གསུམ་གྱི་མི་རབས་རྒན་པ་ཚོའི་གི་མཛད་རྗེས་རེད། བོད་ཀྱི་ལོ་རྒྱུས་ཙམ་དུ་མ་ཟད་འཛམ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཡང་། གསེར་གྱི་ལུག་བརྒྱབ་ནས་བྲིས་དགོས་ཡ། ལུག་བརྒྱབ་ཟེར་དུས་སྒང་ལ་ཡ་གསེར་ཞུས་བྱས་ནས་ཁུ་བ་བླུགས་ནས་བྲིས་དགོས་ཡ་གི་གཅིག་དང་བྲིས་རུང་བ་གཅིག་དང་བྲིས་འོས་པ་ཞིག་རེད་ཟེར་ནས། སྡོམ་རྒྱག་ཆོག་ཡ་ཞིག་རེད། དེ་རིང་ཁ་སང་གི་བཙན་བྱོལ་བོད་མི་གི་གནས་སྟངས་དེ། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་བ་ནང་བཞིན་བྱས་ནས། ད་ང་ཚོས་ལྷ་ཤི་བའི་རོ་མཐོང་བའི་གི་ཉེན་ཁ་ཡོད་རེད། བོད་གཞུང་དེ་ཤི་མེད་རོ་མེད་ཅིག་གི་སྒང་ལ་ཡ་སྐྱེས་ཡོད་པ་དེ་མཐོང་བསྡད་པ་དེ་རེད། བོད་ཀྱི་རྩ་དོན་འཐབ་རྩོད་ལངས་རྒྱུ་མེད་པ་བཟོས་པ་འདི་བྱས་བྱས། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཡ། རང་བཙན་ཡོད་པའི་གི་སྟོབས་ཆེན་རྒྱལ་ཁབ་ཚོའི་གི་དབུ་ཁྲིད་དང་ལྷན་དུ་དཔུང་པ་མཉམ་གཤིབ་བྱས་ནས། རྒྱ་ནག་གི་གུང་ཁྲན་གྱི་ཕྱོགས་ནས་བློ་བཟང་སེང་གེ་བློ་བཟང་སེང་གེ་བྱས་བྱས། ཁ་ལྕེ་དག་ལ་མ་དག་དེ་སང་ཉིན་བོད་པའི་སྤྱི་ཚོགས་ནང་ལོགས་ལ་བློ་བཟང་སེང་གེ་ལབ་མ་ཤེས་པ་བྱས་ནས་བློ་བཟང་སངས་རྒྱས་མ་གཏོགས་ཁ་ནས་ཐོན་མ་ཤེས་མཁན་མང་པོ་ཡོད་རེད་པ། དེ་ནང་བཞིན་བྱས་ནས་སྡུག་སྐད་གཅིག་མཇུག་གཉིས་མཐུད་བྱས་ནས་བརྒྱབ་བསྡད་ཡ་དེ། བོད་ཀྱི་གནད་དོན་དེ་རྒྱལ་སྤྱི་གི་གནས་ཚུལ་ཅིག་ལ་ཡ་བསྒྱུར་ཐུབ་ཡོད་པའི་གི་རྒྱུ་མཚན་དེ་ལ་ཐུག་ཡོད་རེད། དེ་ཡིན་དུས་ད་གཟིགས་དང་། ཁམས་སྐད་ནང་ལོགས་ལ་ཡ། མྱི་དང་མྱི་འདྲ་ན། མྱི་ཐོག་དཔོན་འདྲ་ཞིག་ཨང་གི། རྟ་དང་རྟ་འདྲ་ན་རྟ་ཐོག་སྒ་འདྲ་ཞིག་ཨང་གི་ཟེར་གྱི་ཡོད་རེད་པ། ཕར་ལྟ་མ་དགོས་པ་བྱས་ནས་ཚུར་མཐོང་ཡོང་གི་འདུག་པ། དེ་ལ་ཡ་ས་རིས་ཐང་གསལ་ཟེར་གྱི་ཡོད་རེད། ཤ་མཉམ་དུ་བཙོས་ན་ཤ་ཁུ་ཁ་ཁ་རེད་འདུག་པ། གསལ་པོ་ཡིན་པ། དང་པོ་གནས་སྟངས་དེ་ཐུགས་དྲན་གསོས་པ་ཞིག་གནང་དགོས་ཀྱི་འདུག་ཟེར་གྱི་ནས་དེ་ཅིག་ཞུ་ཡ་ཡིན། ངས་འདི་ནས་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། ད་ལྟའི་བོད་མི་བཙན་བྱོལ་བའི་དཀའ་ངལ་འདིའི་གི་རྐྱེན་རྩ་དེ། གནད་དོན་དྲུག་གི་ཐོག་ལ་སྡོམ་བརྒྱབ་ཆོག་པ་ཅིག་ལ་ཡ་མཐོང་ཡོང་གི་འདུག་དེ་ལ་ཡ་དང་པོ་བྱེད་པ་པོ་གང་ཟག་གི་རྐྱེན་རྩ་དེ་གཅིག་རེད། དེའི་སྒང་ལ་ཡ་གང་ཟག་དེ་གི་སྒེར་གནས་རང་བཞིན་གྱི་རྐྱེན་རྩ་དེ་གཉིས་བྱས། གང་ཟག་དེ་གི་ལས་དོན་རང་བཞིན་གྱི་རྐྱེན་རྩ་གསུམ་པ་རེད། རྙོག་དྲ་དེ་དང་འབྲེལ་བའི་ཡིག་ཆ་རང་བཞིན་གྱི་རྐྱེན་རྩ་བཞི་པ་དེ་བྱས། དཔུང་སྒྲིག་རང་བཞིན་གྱི་རྒྱབ་ལྗོངས་ཀྱི་རྐྱེན་རྩ་དེ་ལྔ་པ། ཉམ་ཆུང་མི་མང་བསླུ་བྲིད་ཀྱི་འོག་ལ་ཚུད་པ་དེ་རྐྱེན་རྩ་དྲུག་པ་བྱས་བྱས། གནད་དོན་དེ་ཚོ་དྲི་བའི་གི་ཁྱབ་ཁོངས་ལ་བཞག་བྱས། དྲི་བ་དྲུག་པོ་དེ་ལ་ཡང་ལན་གསལ་པོ་ཅིག་བརྒྱབ་པ་ཡིན་ན། སྤྱི་ཚོགས་ནང་གི་ན་ཚ་དེའི་གི་རྐྱེན་རྩ་ངོ་མ་དེ་ཧ་གོ་ཡོང་གི་རེད་བསམ་པ་འདྲ་པོ་ཅིག་འདུག་དེ་ཡང་ཁུངས་མེད་གཞི་མེད་མ་ཡིན་པ་ཁུངས་ཡོད་དཔང་རྟགས་དང་བཅས་པ་གསལ་བོ་བཟོ་ཐུབ་ན་དྲན་པ་རེད། བྱས་ཙང་དང་པོ་དེ་བྱེད་པ་པོ་གང་ཟག་གི་རྐྱེན་རྩ་དེ་སུ་རེད་ཟེར་ཡོང་དུས་སྒང་ལ་དོ་བདག་རང་ཉིད་ཀྱིས་ཚུར་ཁ་གྲགས་ནས་ཡོང་གི་ཡོད་རེད། ད་ད་རིང་སྤྱི་ཚོགས་འཁྲུག་ཡས་ཀྱི་རྐྱེན་ང་ཆགས་པ་རེད་མ་གཏོགས་ཅིག་འདི་འགན་དེ་ང་ལ་ག་རེ་བྱས་ནས་ཡོད་རེད། རྐྱེན་ཆགས་པ་རེད། ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་གནས་ཚུལ་གཅིག་བྱུང་དུས་ཙམ་པ་རྒྱུ་རྐྱེན་མང་པོ་ཅིག་འཛོམས་པའི་ཐོག་ནས་ཡོང་གི་ཡོད་རེད་པ། འདི་ང་རྩ་བ་ཉིད་ནས་འགན་མེད་ཟེར་ནས་ལབ་ལ་ད་ཡ་ཁོ་ར་ཡོད་མ་རེད། བྱས་ཙང་གསལ་པོ་ཆགས་སོང་བ། སྤེན་པ་ཚེ་རིང་ཁོ་རང་གིས་ངོས་ལེན་བྱས་སོང་བ། གང་ཟག་གི་རྐྱེན་རྩ་དེ་སྤེན་པ་ཚེ་རིང་ལ་ཐུག་འདུག་ཡོད་པ་དེ་གསལ་པོ་ཞེ་དྲག་རེད། རྣམ་པ་ཚོས་གསན་ཡོད་རེད། འགན་ཡོད་དང་མེད་ཟེར་བྱས་བྱས། སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ཀྱི་ཞབས་བཀྱག་སྒང་ལ་བཞུགས་པའི་སྐབས་ལ། ངས་འགན་ག་རེ་བྱས་ནས་འཁྱེར་དགོས་རེད་ཟེར་བྱས་ནས། སྐུ་ཚབ་དོན་གཅོད་ཀྱི་ཡིག་ཚང་ནང་ནས་གསུངས་པ་རེད་ད། ཁྱད་མཚར། དོན་གཅོད་ཀྱི་ཞབས་བཀྱག་སྒང་ནས་འགན་འཁྱེར་མི་དགོས་ཡ་གཅིག་དང་སྲིད་སྐྱོང་གི་ཞབས་བཀྱག་རག་པ་ཡིན་ན་འགན་འཁྱེར་དགོས་ཡ་དེ་ག་འདྲ་ཡིན་ན། དེ་ཡིན་དུས། ཨ་ལས་དང་པོ་སྤེན་པ་ཚེ་རིང་ཟེར་ཡ་གི་མི་འདི། རྒྱ་ཆེ་མང་ཚོགས་ཀྱིས་གསལ་པོ་ཅིག་མཁྱེན་གྱི་མེད་པ་ཡིན་ན། གང་ལྟར། སྤེན་པ་ཚེ་རིང་ཟེར་མཁན་འདི། ཆང་ནད་ཕོག་མཁན་ཅིག་དང་། མི་བསད་ལག་དམར་བའི་ཤན་པ་ཅིག་དང་། མི་རྒྱུ་ཧམ་ཟ་བྱེད་མཁན་ཅིག་རེད་ཟེར་བྱས་བྱས། སྐད་ཆ་འདི། སྤྱི་ཚོགས་དྲ་ལམ་སྒང་ལ་བཤད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་རང་ཉིད་ནས་ཀྱི་གནད་དོན་ཚབས་ཆེན་པོ་དེའི་ཐོག་ལ་ཡ་བོད་མི་མང་ལ་འདོད་པ་ཡོངས་སུ་ཁེངས་པའི་གསལ་བཤད་ཅིག་བཟོ་ཐུབ་ཡོད་མ་རེད། ངས་སྤེན་པ་ཚེ་རིང་གི་སྐད་ཆ་མང་པོ་ཉན་པ་ཡིན་ཏེ། ད་དུང་ཡང་འདོད་པ་ཁེངས་པའི་ལན་ཅིག་ཁྱོན་ནས་རག་མ་སོང་། ཆང་ནད་ཕོག་ཡོང་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ཆང་ནད་ཆང་གིས་སངས་ཟེར་བ་ནང་བཞིན་བྱས་ནས། ཆང་གི་རྗེས་ལ་ཆང་བཏུང་། ཆང་གི་རྗེས་ལ་ཆང་བཏུང་ནས་སྡོད་དགོས་ཡག་གི་གནས་སྟངས་ཤིག་ཆགས་ཡོང་དུས། ད་བོད་སྤྱི་པའི་གི་ལས་དོན་ཐོག་ལ་རྒྱལ་སྤྱིའི་མི་སྣ་མཇལ་འཕྲད་བྱེད་ཡ་ལ་སོགས་པ། ལས་དོན་གལ་ཆེ་ཡ་ཆེ་ཡ་དེ་ཚོ་ཡོང་གི་མེད་པ་ཧ་ཅང་གསལ་པོ་རེད་བ། ཆང་རག་གིས་བཟི་བའི་རྗེས་ལ་ཡ། ཕྱི་ནང་ངོ་མི་ཤེས། ཡག་ཉེས་རྩད་མི་ཆོད། དགྲ་གཉེན་གྱི་དབྱེ་བ་ཕྱེ་མི་ཐུབ་ཡ། ཐ་ན་སྒོ་ཁའི་གི་ཁྱི་དང་བེའུ་ཡང་ནོར་འགྲོ་ཡ་འདྲ་པོ། དེ་འདྲ་རེད་པ། བྱས་ཙང་། བཟང་ལན་ངན་འཇལ་བྱེད་ཡ། ཆང་ལན་ཆུ་འཇལ་བྱེད་ཡ། དྲིན་ལན་ལོག་འཇལ་བྱེད་ཡ། ཁོ་རང་ལ་ཡ་བཀའ་དྲིན་ཤིན་ཏུ་ཆེ་བའི་ཀ་དག་སྤྲུལ་སྐུ་ལ་ཡང་དྲིན་ལན་ལོག་འཇལ་བྱེད་པའི་དེ་འདྲའི་གི་སྐད་ཆ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། མ་གཞི་ནས་སྤེན་པ་ཚེ་རིང་ཟེར་མཁན་དེ་གིས་མི་མང་གི་དངོས་སུ་མཐོང་ས་ནས་རྫུན་བཤད་བསྡད་པ་མང་པོ་ཡོད་རེད། ས་ལ་མེད་མཁན་མི་ཧོན་འཐོར་དགོས་ཡག་གི་སྐད་ཆ་ཚབས་ཆེན་མང་པོ་བཤད་ཚར་རེད། བོད་སྤྱི་པའི་སྡིངས་ཆ་གི་ཐོག་ནས་ཧ་ལས་པའི་གི་གནས་ཚུལ་ཚབས་ཆེན་མང་པོ་བཤད་ཚར་རེད་བ། དཔེར་ན་རྣམ་པ་ཚོས་གཟིགས་གནང་དང་། ད་ལྟ་ཟླ་བ་གཅིག་དང་ལོ་གསུམ་རིང་ལ་ཡ་དོན་གཅོད་ཀྱི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་མཚན་གནས་ཅིག་འཁྱེར་ནས་ལས་ཀ་བྱེད་ཡ་དེ་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན། ཚང་མ་ལོག་ལ་གོ་སྐབས་དེ་རག་གི་ཡོད་མ་རེད། བྱས་ཙང་མི་ལ་ངོ་ཚ་མེད་པ་ཡིན་ན་ག་རེ་ཡིན་ན་ཡང་བྱེད་སྲིད་ཀྱི་རེད་ཟེར་ཡ་དེ། དངོས་ཡོད་གནས་ཚུལ་གྱི་ཐོག་ལ་འགྲོ་གི་འདུག་བསམ་པ་འདྲ་ཞིག་འདུག་བ། ཨ་ལས་ད་དུང་རྣམ་པ་ཚོས་མུ་མཐུད་ནས་གཟིགས་པ་ཡིན་ན། རྩ་དོན་ལ་ཡང་ཞབས་འདྲེན་འགྲོ་ཡ་གི་ལས་ཀ་འདྲ་བོ་དེ་ནི་ངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གནང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། བྱས་ཙང་བོད་ཀྱི་ལོ་རྒྱུས་དང་ཐོབ་ཐང་ཆུ་ལ་གཡུགས་ནས་རྒྱ་ནག་གུང་ཁྲན་གྱི་འོག་ལ་མགོ་སྒུར་ནས་སྡོད་ཀྱི་ཡིན་གསུང་གི་ཡོད་མ་རེད་པས། ད་བོད་ཀྱི་རྩ་དོན་ལ་དེ་ལས་སྡུག་པའི་གི་ཞབས་འདྲེན་ཆེ་བ་ཅིག་ག་རེ་འཇོག་ཡ་ཡོད་རེད། ད་དེ་ནས་སྒེར་ནད་རང་བཞིན་ཅན་གྱི་རྐྱེན་རྩ་དེ་ག་རེ་རེད་གསུང་ཡོང་དུས་སྒང་ནས། དེ་རིང་སང་ཉིན་བོད་ཀྱི་དམངས་གཙོ་སྦོ་ལུག་སོང་། བོད་གཞུང་གཏོར་སོང་ཟེར་བྱས་ནས་བློ་ཕམ་བྱེད་མཁན་མང་པོ་ཡོང་གི་ཡོད་རེད། ཁག་ཡོད་མ་རེད། བསམ་བློ་ཞིབ་ཚགས་པོ་བྱས་ནས་བཏང་པ་ཡིན་ན་བོད་གཞུང་ཟེར་ཡ་དེ་ལོ་མང་པོའི་གི་སྔོན་ནས་ཕྱིར་བསྡུ་བྱས་ཚར་བ་ཅིག་རེད། སྒྲིག་འཛུགས་ཀྱི་དམངས་གཙོ་ཟེར་བ་ཅིག་མ་གཏོགས་བོད་གཞུང་གི་དམངས་གཙོ་ཟེར་བ་ཅིག་ཡོད་མ་རེད། གནད་དོན་དེ་བོད་མི་མང་གི་འཐབ་རྩོད་ལ་ཆ་མཚོན་པ་ཡིན་ན་གྱོང་གུད་ཆེན་པོ་ཅིག་དང་བར་ཆད་ཆེན་པོ་ཅིག་རེད། ཡིན་ན་ཡང་། ང་དང་ང་འདྲ་བའི་གི་བོད་རང་བཙན་འཐབ་རྩོད་པའི་གི་བོད་མི་མང་པོ་ཅིག་ལ་ཡང་ཁོ་རང་ཚོས་ག་རེ་བཤད་ཀྱི་ཡོད་རེད། ཁོང་ཚོའི་ལས་ཀ་དེ་བག་ཆགས་རྙིང་པ་ཙམ་གྱི་ཚོར་སྣང་། མངོན་འདོད་ཙམ་གྱི་འཆར་སྣང་། རེ་བ་མ་ཤེས་པ་ཙམ་གྱི་འུ་ཐུག་གི་ལས་ཀ་ཅིག་བྱས་བསྡད་པ་རེད། འུར་བརྒྱབ་བསྡད་པ་རེད་བྱས་བྱས་དེ་བཤད་ཀྱི་ཡོད་རེད། དོན་ངོ་མའི་ཐོག་ནས་བཤད་པ་ཡིན་ན་ང་ཚོའི་ལོ་རྒྱུས་ཀྱི་ཐོག་གི་བོད་གཞུང་དང་ཁྲིམས་མཐུན་རང་བཞིན་གྱི་བོད་གཞུང་། ཐོབ་ཐང་རང་བཞིན་གྱི་བོད་རྒྱལ་ཁབ་དེ་བློས་གཏོང་ཐུབ་ཀྱི་ཡོད་མ་རེད། ཇི་སྲིད་ནམ་གནས་ཀྱི་བར་དུ་དེ་ལ་ཡང་ཤི་འཐམ་རོ་འཐམ་བྱས་ནས་བསྡད་ཀྱི་རེད། གནད་དོན་དེ་བོད་མི་ཤི་གསོན་གཉིས་ཀའི་གི་མངོན་འདོད་དང་དམིགས་ཡུལ་ཡིན་ཟེར་བྱས་བྱས་སྡོམ་རྒྱག་ཡ་དེ་རེད། དེ་འདྲའི་གི་མི་མང་པོ་ཡོད་རེད། འཐབ་གྲོགས་མང་པོ་ཡོད་རེད། བྱས་ཙང་དེ་འཕྲོས་བཤད་འདྲ་པོ་བྱས་བྱས། བྱས་ཙང་དེ་རིང་སང་ཉིན་བོད་ཀྱི་དམངས་གཙོ་སྦོ་ལུག་པ་དང་བོད་གཞུང་གཏོར་ཡ་ཡོད་པ་ཅིག་ལ་ཆ་བཞག་ནས་བཤད་ཀྱི་ཡོད་རེད། ང་ཚོ་ཡིན་ན་ཡང་ཡིན་ཤག་ཤག་བྱས་བྱས་གཅིག་ཉན་ཡོང་དུས། སྒེར་ནད་རང་བཞིན་ཅན་གྱི་རྐྱེན་རྩ་དེ་རྩད་ཞིབ་བྱེད་པའི་སྐབས་ལ། ད་བོད་གཞུང་ཀ་བ་གསུམ་གཏོར་མཁན། དམངས་གཙོ་སྦོ་ལུག་བཅུག་མཁན། སྐབས་དེ་དུས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཉིས་རེད་ཟེར་བྱས་ནས་བཤད་ཀྱི་འདུག་བ། དེ་ཡང་རྐུབ་བཀྱག་གི་ཆེད་དུ་རེད་ཟེར་གྱི་འདུག་བ། ཨ་ཁྱད་མཚར། སྲིད་སྐྱོང་བློ་བཟང་སེང་གེ་གིས་བོད་མི་མང་གི་སྲིད་སྐྱོང་ལོ་10་གནང་ཚར་བ་རེད། མི་ལོ་5་མ་རེད། 8་མ་རེད། 10་རེད། མི་མང་གིས་བསྐོ་བཞག་གནང་པའི་སྲིད་སྐྱོང་རེད་མ་གཏོགས་མི་སྒེར་པས་ཀྱིས་བསྐོ་བཞག་བྱས་པའི་སྲིད་སྐྱོང་མ་རེད། གྲངས་མང་གིས་བསྐོ་བཞག་བྱས་པའི་གི་སྲིད་སྐྱོང་རེད་མ་གཏོགས་གྲངས་ཉུང་གིས་བསྐོ་བཞག་བྱས་པའི་སྲིད་སྐྱོང་མ་རེད། མི་མང་གིས་རང་དབང་བྱས་ནས་སྲིད་སྐྱོང་གི་འོས་ཕུལ་བ་རེད་མ་གཏོགས་གཡོ་སྒྱུ་བྱས་ནས་ཁ་བསླུས་བྱས་ནས་མི་མང་གི་ལག་ནས་སྲིད་སྐྱོང་གི་འོས་ཕོག་སོང་བ་དེ་འདྲ་ཡང་མ་རེད། བོད་ཀྱི་སྟོད་མངའ་རིས་རུ་ཐོག་ནས་ཡིན་པ། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ལ་ཆ་བཞག་པ་ཡིན་ན། སྐབས་དེ་དུས་ཀྱི་ཁོང་ཚོགས་གཙོ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་10་པ་དང་11 12 13 14 15་བྱས་བྱས་མི་ལོ་30་ལྷག་གི་རིང་ལ་ཡ་སྤྱི་འཐུས་གནང་བ་རེད། ཚོགས་གཙོ་སྐབས་གཉིས་གནང་བ་རེད། ཕྱི་ལོ་2021་གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་ལ་ཡ། སྟོད་མངའ་རིས་སྐོར་གསུམ་ལ་གྱོང་ཆེན་པོ་ཅིག་རག་བསྡད་པའི་གནས་ཚུལ་དེ་ཁ་ཁ་ཅིག་རེད། གང་ལྟར་སྐབས་དེ་དུས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་རྣམ་པ་གཉིས་ཞབས་བཀྱག་སྒང་ལ་བཞུགས་ཡ་མང་དྲགས་ནས་ཐང་ཡང་ཆད་ཡོད་སྲིད། ཁོང་རྣམ་པ་གཉིས་ནས་མང་གཙོ་དང་གཞུང་གཏོར་གི་འདུག་གཏོར་བ་རེད་ཟེར་ཡ་དེ་གཞི་མེད་ཀྱི་དཀྲོག་གཏམ་ཞིག་རེད། འོ་ན་ག་རེ་རེད་གསུངས་པ་ཡིན་ན། ཕྱི་ལོ་2016་གི་ལོ་ལ་ཡ་ཕྱི་དྲིལ་བཀའ་བློན་ལ་རེ་བ་བརྒྱབ་བྱས་དེ་མ་བྱུང་ནས་སེམས་སྡུག་ཡོད་མཁན། ང་ལས་བྱེད་རྒན་པ་ཡིན་ཟེར་མཁན་དྭགས་པོ་བསོད་ནམས་ནོར་བུ་དང་དེ་འདྲ་བ་མང་པོ་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པ་གནང་པའི་སྐབས་ལ། བཀའ་བློན་རག་མ་སོང་། བློ་བཟང་སེང་གེའི་སྐབས་ལ་ཡིན་ན་ཡང་ངས་བཀའ་བློན་གོ་གནས་རག་མ་སོང་། དོན་གཅོད་ཀྱི་གོ་གནས་སྤྲད་པ་དེ་གིས་འདོད་པ་ཁེངས་ཀྱི་མི་འདུག་ཟེར་ནས་སེམས་སྡུག་བྱས་བསྡད་མཁན་གྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རེད་ཟེར་གྱི་འདུག་བ། རྙོག་གླེང་དེ་དང་དེའི་གི་བརྒྱུད་རིམ་ནང་ལོགས་ལ་རྐང་པ་ཟུག་བསྡད་མཁན། རྐྱེན་རྩ་ང་ཡིན་ཟེར་ནས་རང་ཉིད་ནས་ངོས་ལེན་བྱས་བསྡད་མཁན་གྱི། དེ་དང་དེའི་རིགས་ལ་ཡ་བོད་མི་མང་པོ་གིས་དོགས་པ་བྱེད་དགོས་ཀྱི་ཡོད་རེད། མཁྱེན་སོང་ཨ། སྒེར་གྱི་མིང་དང་སྒེར་གྱི་རྐུབ་བཀྱག་གི་ཆེད་དུ་བོད་གཞུང་དང་མང་གཙོ་གཏོར་གྱི་ཡོད་པ་ཡིན་ན། དེ་ལ་ཡ་སྒེར་ནད་སྤྱི་སྤུངས་བྱས་པ་ཅིག་ལ་ཡ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་དང་དེ་འདྲ་བ་སྒེར་ནད་ཀྱི་ཕྲག་དོག་ན་ཚ་ཡོད་མཁན། རྒྱལ་བའི་བཀའ་ལ་ཡ་ཟིན་བྲིས་ལོག་པ་རྒྱབ་མཁན། བོད་རྒྱལ་ལོ་ཟེར་བའི་གི་ཚིག་དེ་ཡང་འཁྱོག་གི་མི་འདུག་གསུང་མཁན། བོད་གཞུང་གི་གསང་བ་ཕྱི་ལ་སྐྱེལ་མཁན། བློ་བཟང་སེང་གེའི་སྐབས་ལ་ཡ་བཀའ་བློན་གྱི་ལས་སྣེ་ཁུངས་མ་འཁྱོལ་བའི་གི་སྒེར་ནད་ཅན། དེ་ནས་ཡར་ཡར་ཆེ་བཞི་རྒྱབ་ནས་བལྟས་པ་ཡིན་ན། བཀའ་བློན་ཁུངས་མ་འཁྱོལ་བའི་སྒེར་ནད་ཅན་གྱི་མི་རྒན་རྙིང་པ་མང་པོ་ཅིག་ཡོད་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་ཟུར་སྒེར་ནད་ཕྲག་དོག་གི་ན་ཚ་ཅན་མང་པོ་ཡོད་རེད། སྒེར་ནད་དེ་ཚོའི་གི་རིགས་དེ་སྤྱི་སྤུངས་བྱས་ནས་བོད་གཞུང་དང་བོད་ཀྱི་མང་གཙོ་དེ་འབུ་ལྷུག་པ་རེད། ལྷུག་པ་མ་རེད་ད། ལྷུག་པ་ཟེར་དུས་སྒང་ལ་ཡ་གཏོར་སོང་བ། མང་གཙོ་ཀ་བ་གསུམ་གཏོར་བ་ལ་གོ་གི་ཡོད་རེད་བ། ཡང་མང་གཙོ་འབུ་ལྷུག་བཅུག་པ་རེད་ཟེར་བྱས་བྱས་བྱ་ཚིག་ཅིག་ཐོལ་པ་བརྒྱབ་ནས་བེད་སྤྱོད་བཏང་པ་ཡིན་ན་འགྲིག་གི་ཡོད་རེད། མཚམས་འདི་ལ་ཡ་མདོར་ཅིག་བསྡུས་པ་ཡིན་ན། བོད་གཞུང་དང་མང་གཙོ་གཏོར་མཁན་དེ། བོད་རང་བཙན་རྩོད་མཁན་ཚོ་མ་རེད་ལ། ཤུགས་ལྡན་བསྟེན་མཁན་ཚོ་དེ་བས་ཀྱང་མ་རེད། དེ་ནང་བཞིན་གྱི་དགོན་སྡེ་གྲྭ་ཚང་དང་སློབ་གྲྭ་ཁག་སྨན་པ་ཚོང་པ་གཞིས་ཆགས་དང་ཁ་ཐོར་མི་མང་དཀྱུས་མ་དེ་ཚོ་ཡང་མ་རེད། གོང་ས་མཆོག་ལ་ཡང་རྒྱབ་སྟོན་མཁན་དང་མདུན་སྟོན་མཁན། ཐ་ན་རྒྱ་མི་སོ་པ་དེ་ཚོ་ཡང་མ་རེད། འོ་ན་སུ་རེད། གོང་དུ་ཞུས་པ་ནང་བཞིན་གྱི་གཞུང་གཏོར་བཤིག་གཏོང་ས་གང་ཡིན་པའི་གནད་འགག་དེ་ཚོ་མགོ་ཚོས་མཁན། རྒྱུས་ཡོད་མཁན། སྒེར་ནད་ཀྱིས་སྡོད་མི་ཚུགས་མཁན། གཉིད་མི་ཁུག་མཁན། བློ་མི་བདེ་མཁན། ལམ་ལུགས་རྙིང་པའི་སྒེར་འཛིན་རིང་ལུགས་ལ་འདོད་རྔམ་འཆང་བསྡད་མཁན་གྱི་རྙིང་ཞེན་རིང་ལུགས་ཀྱི་ཤོག་ཁག་དེ་རེད་ཟེར་བྱས་བྱས་ཞུ་ཡ་ཡིན་ད། དེ་ལ་ངོས་འཛིན་ཞུ་དགོས་རེད། ད་དེ་ནས་ལས་དོན་རང་བཞིན་གྱི་རྐྱེན་རྩ་དེ་ག་རེ་རེད་ཟེར་གསུངས་པ་ཡིན་ན། སྤེན་པ་ཚེ་རིང་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་མིང་འཁྱེར་བའི་སྐབས་ལ། གཞུང་ལ་ཡིད་ཆེས་མ་བྱས་པ་དང་། བྱེད་དགོས་ཡག་གི་ལས་དོན་མ་བསྒྲུབས་པ། ཁ་ཡར་ལོག་བྱས་ནས་རྙོག་དྲ་བཤད་དེ་ཡ། སྡོད་ས་ཅི་རག་ཉལ་ས་ཅི་རག་སྤྱི་ཚོགས་ཀྱི་ལས་དོན་མི་སྣ་ལ་ཡ་ལྐོག་ནས་རྒྱབ་ནས་ངན་ལྷབ་རྒྱག་རྒྱུ་ལ་སོགས་པ། ངོ་ལྐོག་མ་མཚུངས་པའི་ལས་དོན་ཐ་ཆད་དེ་འདྲ་མང་པོ་བརྩམས་བསྡད་པ་དེས་བྱས་པ་རེད། དེ་ངོས་འཛིན་གསལ་པོ་ཡོང་དགོས་ཡོད་རེད། ད་ཡིག་ཆ་རང་བཞིན་གྱི་རྐྱེན་རྩ་དེ་ག་རེ་རེད་གསུངས་པ་ཡིན་ན། ཁ་མཆུ་ཨང་20་པ་དང་འབྲེལ་བ་ཡོད་པ། དཔང་རྟགས་གསང་གནས་ཡིག་ཆ་ཨང་8་པ་དེ་གཙོ་བོ་རེད། གཙོ་བོའི་ནང་གི་གཙོ་བོ་རེད། དེ་དང་འབྲེལ་བ་ཡོད་པ། དཔང་རྟགས་ཨང་5་པ་དང་6་པ་དགའ་ལྡན་ཕོ་བྲང་གི་ཡིག་ཆ། སྐབས་དེ་དུས་བཀའ་དྲུང་ཡིག་ཚང་གིས་དགའ་ལྡན་ཕོ་བྲང་ལ་ཕུལ་བའི་ཡིག་ཆ་དེ་ཚོ་རེད། ཁྲིམས་ཞིབ་པ་བཀའ་བརྒྱུད་དོན་གྲུབ་ཡིན་པའི་སྐབས་ལ་ཡང་བཟོས་བཞག་པ་ཁྲིམས་ཀྱི་དངོས་གཞི་སུའུ་མོ་ཊུ་ཞེས་པ་དང་འབྲེལ་བའི་བཀའ་ཁྱབ། སྐབས་དེ་དུས་ཀྱི་བཀའ་ཤག་དང་སྤྱི་འཐུས་ལ་སྔ་ཕྱི་རིམ་པ་བྱས་ནས་ཡང་ཡང་བསྟན་པའི་ཡིག་ཆ་དེ་ཚོ་རེད། སྤྱི་འཐུས་ལ་བཀའ་ཁྱབ་སྔ་ཕྱི་བཏང་བ་རེད། གདམ་བྱ་འདེམས་བྱེད་འཕྲོག་མ་འཕྲོག་གི་སྐད་ཆ་དེ་ཚོ་དང་པོ་དང་པོ་གྲས་མ་རེད། དང་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀའ་ཤག་ལ་བཏང་བའི་གི་བཅད་ཁྲ་ཉམས་ལེན་མཇུག་སྐྱོང་གི་བཀོད་ཁྱབ་ཀྱི་ནང་ལ། 2019་ཟླ་བ་11་པའི་ཚེས་22་ཉིན་མོ་དེ་ལ་འོས་བསྡུ་དང་འབྲེལ་བའི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀག་རྒྱ་བྱེད་ཀྱི་ཡིན་ཟེར་བྱས་ནས་ལབ་ཡོད་རེད། 2019་ཟླ་བ་10་པའི་གི་ཚེས་པ་14་ཉིན་མོ་དེ་ལ་གསལ་བསྒྲགས་བྱས་པའི་གི་ཁ་མཆུ་ཨང་20་པའི་གི་བཅད་ཁྲའི་བཀའ་ཁྱབ་ཀྱི་ནང་ལ་གདམ་བྱ་འདེམས་བྱེད་འཕྲོག་རྒྱུ་གི་བློ་ཁོག་དེ་ཡོད་མ་རེད། བྲིས་ཡོད་མ་རེད། རྣམ་པ་ཚོས་ཐུགས་སྣང་གནང་པ་ཡིན་ན་བཅད་ཁྲའི་གི་ཤོག་གྲངས་1827་དང་1828་བར་གྱི་ཡིག་ཆ་དེ་ལ་བརྟེན་ནས་ཀྱི་གསལ་པོ་རྟོགས་ཐུབ་ཡ་ཅིག་དང་། དེའི་གི་སྐོར་དེ་དེ་སྔ་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་49་དང་50་པའི་ནང་ལ་བགྲོ་གླེང་བྱས་ཡོད་རེད། བཅད་ཁྲ་དེའི་ནང་ལོགས་ལ་ཡ་བཀའ་ཁྱབ་དེ་བཏང་མ་ཐུབ་པ་ཡིན་ཙང་། དེ་ཡང་གཡོ་སྒྱུ་བྱས་བྱས། ཡང་སྤེན་པ་ཚེ་རིང་གིས་བརྡ་འདེད་ཡིག་ཆ་ཟེར་ཡ་ཅིག་ཕྱི་ཟླ་11པའི་ཚེས་20ཉིན་མོ་ལ་ཡ་ཡར་ཕུལ་ཁ་བྱས། དེའི་རྗེས་ལ་ཡ་བཀའ་ཤག་གིས་བཅད་ཁྲ་ཉམས་ལེན་མཇུག་སྐྱོང་གི་བཀོད་ཁྱབ་ཟེར་ཡ་ཅིག་ཁྲིམས་ཞིབ་ཁང་ནས་བཏང་ཁུལ་བྱས་པ་རེད་བ། དེའི་གི་བར་ནས་འཁྲབ་སྟོན་གྱི་ལྟད་མོ་མང་པོ་ཞིག་མཐོང་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་ཡིག་ཆ་རང་བཞིན་གྱི་རྐྱེན་རྩ་གཙོ་བོ་དེ་ཚོ་ཆགས་བསྡད་ཡོད་རེད། བྱས་ནས་ཞུ་ཡ་ཡིན། ད་རྒྱབ་ལྗོངས་རང་བཞིན་གྱི་རྐྱེན་རྩ་དེ་ག་རེ་རེད་གསུངས་པ་ཡིན་ན། བཀའ་ཤག་ནས་སྤེན་པ་ཚེ་རིང་ཨ་རི་དོན་གཅོད་ལས་གནས་ནས་འཕོ་འགྱུར་བཏང་བ་དང་སྤེན་པ་ཚེ་རིང་གིས་གཞུང་ལ་གྱེན་ལོག་བྱེད་ཡ་འགོ་བཙུགས་པ་ནས་བཟུང་། སྤེན་པ་ཚེ་རིང་གི་རྒྱབ་ན་རི་དང་མདུན་ན་མཚོ་ཡོད་རེད་ཟེར་བྱས་བྱས་གླེང་ཕྱོགས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་འགྲོ་གི་ཡོད་རེད། དོགས་པ་ཆེ་རུ་ཕྱིན་པ་རེད། དེའི་གི་རྐྱེན་རྩ་ཡང་སྤེན་པ་ཚེ་རིང་ཁོ་རང་ཉིད་ཀྱི་སྐད་ཆའི་ནང་ལོགས་ལ་ཡ་ཟ་དང་ཟུར་ནས་གནད་དོན་མང་པོ་ཅིག་ཡོང་གི་ཡོད་རེད། དང་པོ་དེ་ལ་རྣམ་པ་ཚོས་བརྙན་ཐུང་འདི་གཅིག་གཟིགས་རོགས་གནང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་དང་འབྲེལ་བ་ཡོད་པ་དང་། ཕོ་བྲང་གི་མཚན་གནས་རྗེས་འབྲེལ་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་འདྲ་ཡིན་པ་ཡིན་ན། རིན་པོ་ཆེ་ག་དུས་ཡིན་ནས་སོ་སོ་བློས་བཏང་བྱས་སྲུང་སྐྱོབ་བྱེད་ཀྱི་རེད་མ་གཏོགས་ཅིག་གིས་ད་ལྟའི་གནས་སྟངས་ནང་བཞིན་ཡོད་མ་རེད། དེ་ཚོ་དྲན་ཁ་ནས་ང་ཚོ་བསླབ་བྱ་མང་པོ་ལེན་ཚར་བ། སྒྲིག་འཛུགས་ཀྱི་འགྲོ་སྟངས། ད་དེང་སང་ང་ཚོ་བྱ་སྤུ་ནོན་ཟེར་ནས་ད་སྤྱི་ཚོགས་ནང་ཞེ་པོ་ཁྱབ་བསྡད་ཡོད་རེད་བ། སྒྲིག་འཛུགས་ཀྱི་འགྲོ་སྟངས་འདྲ་བོ་ཆ་བཞག་གི་ཡིན་ན། རིན་པོ་ཆེ་འདྲ་བོ་ཅིག་དཔེར་ན་ང་རྗེས་སུ་སྤྱི་འཐུས་ཚོགས་གཙོ་ཆགས་དུས་ང་ཚོ་རྡ་རམ་ས་ལ་གི་འགྲོ་སྟངས་འདི་ཚོགས་གཙོ་འདི་མཐོ་ཤོས་འདི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་རེད། དེ་ནས་ཚོགས་གཙོ་རེད། ཨ་ནི་དེ་ནས་བཀའ་བློན་ཁྲི་པ་དང་ད་དེང་སང་ཡིན་ན་སྲིད་སྐྱོང་ཆགས་ཀྱི་ཡོད། ད་འདི་ད་ལྟ་ག་བ་ཆགས་བསྡད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། ཨ་ལས་མུ་མཐུད་ནས་ཡང་བསྐྱར་བརྙན་ཐུང་གཅིག་གཟིགས་རོགས་གནང་། ཡང་ངས་མཐའ་གཅིག་ཏུ་འདི་རེད་མ་རེད་ཟེར་ངས་ཞུ་གི་མེད། ང་རང་ལ་གདེང་ཚོད་ཅིག་ཡོད། གདེང་ཚོད་ཅིག་ཡོད། ལགས་སེ། ད་རྣམ་པ་ཚོས་བརྙན་ཐུང་དེ་གཉིས་སྔ་ཕྱི་བྱས་ནས་གཟིགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡང་སྤེན་པ་ཚེ་རིང་གི་དམིགས་ཡུལ་ག་འདྲ་ཡིན་པ། གདེང་ཚོད་ཡོད་པའི་གི་ཡོད་ལུགས། ཟམ་གདོང་རིན་པོ་ཆེ་གི་དགོངས་པ་བཞེས་སྟངས་ལ་སོགས་པ། གནས་ཚུལ་མང་པོ་ཅིག་ཟ་དང་ཟུར་ནས་གསལ་པོ་ཆགས་པ་རེད། ད་བོད་གཞུང་གི་ཆེད་དུ་རེད་འདུག་ད་དགའ་ལྡན་ཕོ་བྲང་གི་ཆེད་དུ་རེད་འདུག་བོད་མི་མང་གི་ཆེད་དུ་རེད་འདུག་ད་སྐུ་དབང་ལམ་ལུགས་ཀྱི་ཆེད་དུ་རེད། མང་ཚོགས་ཀྱི་དགོངས་པ་བཞེས་དགོས་ཡ་དེ་དངོས་གནས་གནས་ཚུལ་དེ་ཚོ་ཆགས་བསྡད་ཡོད་རེད། སྐབས་དེ་དུས་བོད་གཞུང་ལ་ངོ་ལོག་བརྒྱབ་མཁན། བོད་གཞུང་གི་གསང་བ་རྒྱ་གར་གཞུང་ལ་སྐྱེལ་མཁན། བལ་པོའི་གཞུང་ལ་སྐྱེལ་མཁན། གངས་ཅན་སྐྱིད་གཤོངས་ལ་ཟིང་སློང་མཁན། རྒྱལ་བ་རིན་པོ་ཆེ་གི་ཡིག་ཚང་བོད་གཞུང་གི་ཡིག་ཚང་ནང་ལ་དངོས་སུ་འཛུལ་ནས་དངུལ་ཞྭ་བརྒྱབ་མཁན། གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་ཞི་བདེའི་གཟེངས་རྟགས་ཀྱི་དུས་ཆེན་བཀག་འགོག་བྱེད་མཁན། དར་ནག་ཚོགས་པ་ཟེར་གྱི་ཡོད་ན་ཡང་འདྲ། ཚོགས་པ་ནག་པོ་ཟེར་བསྡད་ཀྱི་འདུག་བ། འོ་དེའི་རིགས་དེ་རེད་ད། ད་དེ་ནས་དེ་ལས་གསལ་ཅིག་ནས་ཞུས་པ་ཡིན་ན། ནམ་རྒྱུན་མཐོང་རྒྱུ་མེད་མཁན་ཁུ་སིམ་སིམ། ཕྱི་ལོ་2016གི་བོད་ཀྱི་རྒྱལ་ཡོངས་འོས་བསྡུ་དང་ཕྱི་ལོ་2021གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་གི་དུས་ཚོད། ལྔ་དང་50གི་ཚོགས་ཆེན་ལ་སོགས་པའི་གི་སྐབས་དེ་དང་དེའི་གི་དུས་ལ། མི་མང་གི་ནང་ལོགས་ལ་ཡང་ཚོར་བ་ཆེན་པོ་ཡོད་པའི་གི་སྐབས་དང་བསྟུན་ནས། ཟམ་གདོང་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཡོང་པ་དེའི་གི་མི་མང་ལ་དཀྲོག་རྐྱེན་བསླངས་པ། དངོས་སུ་སྤྱི་ཚོགས་ཟང་ཟིང་གི་སྣེ་ཁྲིད་བྱས་པ་གཅིག་ལ་ཡང་མི་མང་པོ་གཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། བོད་མི་བཙན་བྱོལ་བའི་མི་མང་ལ་ཆ་མཚོན་པ་ཡིན་ན། ཟམ་གདོང་རིན་པོ་ཆེ་ལ་ཡང་ཞེ་དྲག་གུས་བཀུར་ཆེན་པོ་རེད། སྟབས་མ་ལེགས་པ་གཅིག་ལ་ཡང་གནམ་གྱི་ལྷ་ཆེན་པོའི་གི་མགྱོགས་རྡོ་དེ་ས་ལ་ལྷུང་པ་གཅིག་ལ་ཡང་ངོས་འཛིན་བྱས་པ་རེད། གནམ་རྡོ་ས་ལ་ལྷུང་ན་ཐབ་རྡོ་མི་བྱེད་རང་བྱེད་ཟེར་བ་ནང་བཞིན་གཅིག་ཆགས་པ་རེད། ད་དུང་ཡར་ཡར་དེད་པ་ཡིན་ན་ཁྲིམས་ཞིབ་པ་ཟུར་པ། བཀའ་ཟུར་དང་སྤྱི་ཟུར་ལ་སོགས་པ་རིགས་གཅིག་སྤྱི་ཚོགས་ནང་ལོགས་ལ་ཡང་དམར་དམར་རྗེན་རྗེན་བྱས་ནས་ཐོན་བསྡད་ཡོད་པ་དེ་དང་དེའི་རིགས་དེ་རེད། རྒྱབ་ལྗོངས་ངོ་སྤྲོད་བྱེད་དགོས་ན། ད་དེ་ནས་ཉམ་ཆུང་མི་མང་བསླུ་བྲིད་ཀྱི་འོག་ལ་ཚུད་པ་དེ་རྐྱེན་རྩ་གཅིག་རེད་འདུག་བཙན་བྱོལ་མི་མང་གི་ངོས་ནས་བཤད་པ་ཡིན་ན་འཛམ་གླིང་གི་ཐོག་ལ་བྱུང་མྱོང་མེད་པའི་ནོར་འཁྲུལ་ཆེན་པོ་གཅིག་ད་ལོ་གནང་བ་རེད། ད་ལོ་བྱུང་བ་རེད། དེ་ག་རེ་རེད་གསུངས་པ་ཡིན་ན། དང་པོ་དེ་སྤེན་པ་ཚེ་རིང་དང་འབྲེལ་བའི་གི་སྤྱི་ཚོགས་ནང་ལ་ཟང་ཟིང་ཆེན་པོ་ཅིག་བཟོས། དེའི་གི་ཟིང་ཆ་དང་ལྡིར་སྒྲ་གི་འོག་ལ་ཡ་ཁོ་སྙིང་རྗེ་སྙིང་རྗེ་ཟེར་ཡ་དང་མིག་བཙུམ་ནས་འོས་ཤོག་བླུགས་ཤོག་ཟེར་བྱས་བྱས་སྐུལ་མ་བྱས་བྱས། གོ་རྟོགས་མེད་པའི་གི་ཉམ་ཆུང་མི་མང་གི་ཚིག་འཇམ་པོ་དང་ཁ་མཁས་པའི་བསླུ་བྲིད་ཀྱི་འོག་ལ་ཡ་མགོ་སྐོར་ཐེབས་སོང་བ་རེད། གནས་ཚུལ་དེ་འཛམ་གླིང་གི་མང་གཙོའི་ལོ་རྒྱུས་གསར་པ་ཅིག་རེད། འོས་གྲངས་མང་པོ་ཆགས་པ་དེ་སླར་ཡང་ཁོ་རང་ཚོ་ཧམ་པ་ཆེན་པོ་དང་བློ་ཁོག་ཆེན་པོ་ཆགས་པའི་གི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་ཡོད་རེད། ད་ལོ་སྤེན་པ་ཚེ་རིང་གངས་ཅན་སྐྱིད་གཤོངས་ལ་སླེབས་པའི་གི་དུས་ཚོད་ཐུང་ཐུང་དེའི་ནང་ལ་ཡ། བོད་གཞུང་གི་གསར་འགོད་པའི་ཁ་བཀག་ཡ་དང་གཅིག་རྒྱལ་བའི་ཡང་སྲིད་ལ་བཤད་ལོག་སྤེལ་ཡ་དང་གཉིས། གཞུང་དངུལ་རྩིས་ལོག་བརྒྱབ་ཡ་དང་གསུམ། མང་པོ་བཤད་དགོས་མ་རེད། གནད་དོན་ཚབས་ཆེན་པོ་དེ་གསུམ་པོ་རེ་རེ་ལ་ཡང་སྤེན་པ་ཚེ་རིང་ཕྱིར་འབུད་གཏོང་ཡག་གི་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་གྲོས་ཚོགས་འགྲོ་བཅུག་གི་ཡོད་མ་རེད། གྲོས་ཚོགས་མེད་པ་ཡིན་ན་སྤེན་པ་ཚེ་རིང་ཕྱིར་འབུད་གཏོང་ཐུབ་མཁན་ཅིག་ཡོད་མ་རེད་པ། ད་ལྟའི་གི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན་མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། བྱས་ཙང་རྣམ་པ་ཚོས་ཀྱི་བརྙན་ཐུང་དེའི་ནང་ལོགས་ལ་གཟིགས་ཡོད་རེད། གོང་དུ་ཞུས་པའི་གི་གནད་དོན་ཚབས་ཆེན་པོ་དེ་ཚོ་ཐོན་ཚར་བ་རེད། དེ་འདྲའི་ཅིག་ལ་ཡ་གང་བྱུང་མང་བྱུང་བྱས་པ་ཟེར་གྱི་ཡོད་རེད་པ། ད་མི་མང་ལངས་ཡོང་གི་འདུག་ལངས་ན་ལངས་རན་ཚང་པ་ཅིག་སྤེན་པ་ཚེ་རིང་གིས་བྱས་སོང་བ། ང་ལ་མང་ཚོགས་འགན་བསྐུར་བ་ཡིན་ན་སྲིད་སྐྱོང་གི་དམ་བཅའ་ཕུལ་བའི་ཉིན་མོ་ནས་ཕྱིན་ནས་ད་ག་རེ་འགྲིག་གི་མི་འདུག་ནས་འགན་ཆ་ཚང་ཐམ་པ་འགྲིག་ནས་འགན་ང་ཚོས་འཁྱེར་གི་རེད། མ་འགྲིག་པ་ཡིན་ནས་འགན་ཆ་ཚང་ཞིག་ང་ཚོས་འཁྱེར་དགོས་བྱེད་ཀྱི་རེད། རེད་རེད། འགྲིག་ན་ཡང་འགན་འཁྱེར་དགོས་ཡ། མ་འགྲིག་ན་ཡང་འགན་འཁྱེར་དགོས་ཡ། ད་འགན་འཁྱེར་ཤོག་ད་ལྟ་ཆོག་གི་རེད། འགན་ག་འདྲ་ཅིག་འཁྱེར་གི་འདུག་དང་མི་འདུག་ག་ཚོད་ཅིག་འཁྱོག་གི་འདུག་དང་མི་འདུག་རེད་བ། སྒྲིག་འཛུགས་ཀྱི་འགྲོ་སྟངས་ཐོག་ནས་ང་ནམ་རྒྱུན་ནས་གང་ཟག་ལས་སྒྲིག་འཛུགས་གལ་ཆེ་བ་དང་གང་ཟག་ལས་རྩ་དོན་གལ་ཆེ་བ་བརྩི་མཁན་ཅིག་ཡིན་པའི་ཆ་ནས་ང་གང་ཟག་སུ་ཡིན་མིན་བལྟ་གི་མེད། རེད་རེད། སྒྲིག་འཛུགས་གལ་ཆེ་བ་ཡིན་པ་ཡིན་ན་བོད་གཞུང་ལ་དགོངས་པ་བཞེས་བྱས། སྤེན་པ་ཚེ་རིང་གིས་ཁྲིམས་ཞིབ་ཁང་བཙན་བཟུང་བྱེད་མཁན་གྱི་མི་དང་སྤྱི་རྒྱུ་སྒེར་བདག་བྱེད་མཁན་གྱི་མི་དེ་ཚོ་ལ་ཁྱི་སྤྱང་ལག་སྦྲེལ་བྱ་རྒྱུ་དེ་མཚམས་བཞག་དགོས་རེད། དངོས་གནས་ཡིན་ད། ང་ཉག་རོང་བཙན་པོ་སྒེར་པའི་ཐོག་ནས་ཀྱི་སྤེན་པ་ཚེ་རིང་ལ་འཁོན་འཛིན་བྱེད་དགོས་ཡ། གནོན་ཤུགས་སྤྲོད་དགོས་ཡ། དགྲ་ཤ་ལེན་དགོས་ཡ་དེ་འདྲ་གང་ཡང་མེད། གསལ་བོ་ཡིན། སུ་ལ་ཡ་ལས་ཀ་དེའི་རིགས་བརྩམས་ཡོང་པ་ཡིན་ན་ནམ་ཡང་འཁུར་གི་མིན། བོད་རིགས་སྤུན་ཟླའི་གི་ངོས་འཛིན་བྱེད་ཆོག་གི་རེད། བོད་ཀྱི་སྲིད་སྐྱོང་ཡིན་པ་ཡིན་ན་གུས་བཀུར་ལོས་ཞུ། ཡིན་དང་ཡིན། དེ་ནི་མ་རེད། བོད་གཞུང་དེ་མང་གཙོའི་གཞུང་ཞིག་ཡིན་པ་ལ་བརྩིས་པ་ཡིན་ན་སྲིད་སྐྱོང་དེ་ཡང་ཁྲིམས་མཐུན་གྱི་ངོས་འཛིན་ཡོད་པའི་དབུ་ཁྲིད་ཅིག་ངེས་པར་དུ་ཡིན་དགོས་ཀྱི་རེད། དེ་མིན་པ་ཡིན་དུས་གུས་བཀུར་བྱེད་དགོས་ཡག་གི་གནད་དོན་གང་ཡང་ལྷག་མེད། ཡིན་ན་ཡང་བོད་སྤྱི་པའི་གི་གནད་དོན་ཐོག་ལ་ཡང་རྙོག་དྲ་བཟོས་ཡོང་པ་ཡིན་ན། དཀའ་ངལ་སྤྲད་ཡོང་པ་ཡིན་ན། དགྲ་བོ་རྒྱ་གུང་ཁྲན་ལས་ཀྱང་ཚབས་ཆེ་བ་ལ་བརྩི་གི་ཡིན། དགྲ་གོ་གསོད་ཅིག་ལ་བརྩི་གི་ཡིན། ཡ་ལན་སློག་གི་ཡིན། ཕ་ཤ་ས་ཞིང་མ་མགོ་གདོང་ཁུ་མེད་པ་ཡིན་ན་ཡང་ལས་ངན་དགྲ་བོ་སྤང་ལ་སླེབས་པ་གཅིག་དང་སྦྲུལ་སྤང་ཐོག་ལ་སླེབས་པ་ནང་བཞིན་བྱས་ནས་དེའི་གི་གནོན་ཤུགས་འདི་སྤྱི་ཚོགས་དང་རང་ཉིད་ལ་མ་སླེབས་པ་གཅིག་གི་ཐབས་ཤེས་བྱེད་ཀྱི་ཡིན། གོང་དུ་ཞུས་པའི་གི་ངོས་འཛིན་དང་ལངས་ཕྱོགས་དེ་འདྲ་ཅིག་བཟུང་དགོས་ཡ་དེ་བོད་མི་ཚང་མ་ལ་འགན་ཡོད་རེད། འགན་ཁུར་དེ་ཡང་བོད་སྤྱི་པའི་གི་དོན་དག་ཅིག་ཡིན་པ་ལ་ངོས་འཛིན་གསལ་པོ་ཡོད་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། ད་དེ་ནས་དེ་རིང་སང་ཉིན་ག་རེ་ཆགས་བསྡད་ཡོད་རེད་གསུངས་པ་ཡིན་ན། འགོ་ཁྲིད་མཁན་གྱིས་ནོར། རྒྱབ་སྐྱོར་བྱེད་མཁན་གྱིས་ནོར་ཡོང་དུས་མཐའ་མ་དེ་ལ་ཡང་རང་གཞན་གཉིས་མེད་སྤྱི་མེད་སྒེར་མེད་བྱས་ནས་ཐབས་སྡུག་པའི་གི་གནས་ཚུལ་འདི་ལ་ཐུག་སོང་བ་རེད། ཁྲིམས་ཞིབ་པའི་ལས་གནས་ནས་ཕྱིར་འབུད་བཏང་ཚར་བ། བསོད་ནམས་ནོར་བུ། ཀརྨ་དགྲ་འདུལ། བསྟན་འཛིན་ལུང་རྟོགས་གསུམ་ནས་རང་དོན་འགྲུབ་ན་ཆ་ལུགས་ངན་ན་ངན་ཟེར་བ་ནང་བཞིན་བྱས་ནས་གདོང་བཀབ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཁུངས་ལ་བཙན་འཛུལ་བྱས། ཁྲིམས་ཞིབ་ཁང་བཙན་བཟུང་བྱས་པ་རེད། དེའི་རྩ་ལ་ཡང་སྤེན་པ་ཚེ་རིང་གི་མགོ་བཏགས་ཞུས་བྱས་དམ་འབུལ་བྱས་པ་རེད། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་གི་མགོ་བཏགས་ཞུས་ནས་དམ་འབུལ་བྱས་པ་རེད། མི་བསད་ལག་དམར་བའི་གི་ཤན་པའི་རྒྱབ་ལ་ཡང་ཁྲིམས་ཞིབ་ཁང་བཙན་བཟུང་བྱེད་མཁན་གྱི་ཇག་པ་གསུམ་ལངས་པ་རེད། ཤན་པའི་རྒྱབ་ཀྱི་ཇག་པ། ཕ་རའི་རྒྱབ་ཀྱི་སྤྱང་ཀི་ཟེར་བྱས་བྱས་ཚིག་གསར་པ་དེ་འདྲ་ཡང་བཟོ་དགོས་ཡ་ཆགས་ཀྱི་འདུག་བ། ད་ལྟ་བོད་མི་བཙན་བྱོལ་བའི་གི་སྤྱི་ཚོགས་ཀྱི་ནང་གི་ཞན་ཆ་ཆེ་ཤོས་དེ། ཡ་རབས་བཟང་སྤྱོད་ཉམས་བྱས། མི་ལ་ངོ་ཚ་མེད་པ་ཆགས། དྲང་པོ་ལ་རིན་ཐང་མི་སྤྲོད་ཡ། ཁྲིམས་ལ་བརྩི་བཀུར་མི་བྱེད་ཡ། བདེན་པ་ལ་རྒྱབ་སྐྱོར་མི་རག་ཡ། སྤྱི་ལས་སྒེར་གཙོ་བོ་བྱེད་ཡ། དེའི་ཐོག་ལ་ཡ་གོང་དུ་ཞུས་པ་ནང་བཞིན་བྱས་ནས། དབྱེ་འབྱེད་བྱེད་ཡ། ཁ་ཐོར་གཏོང་བའི་གི་ལས་འགུལ་རྩོམ་ཡོང་པ་དེ་རེད། དཔེ་མི་སྲིད་པའི་གི་ཉེན་ཁ་ཚ་པོ། དེ་ཡང་མངོན་གསལ་དོད་པོ་མ་ཡིན་པའི་གི་རྒྱབ་ནས་ལས་ཀ་བྱེད་ཡ། གསང་བའི་ཐོག་ནས་གི་ཤོག་ཁག་དཔུང་སྒྲིག་བྱེད་ཡ། དེ་ཚོ་ཧ་ཅང་གི་ཚབས་ཆེན་པོ་རེད། དཔེར་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བའི་ནང་ནས་ཨ་མདོ་བའི་མི་དེ་འདྲས་ང་ལ་ཡ་ཁ་རྡུང་ག་ཚོད་ཅིག་བཏང་ཡོད་རེད། རྡ་རམ་ས་ལའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས། སྐབས་དེ་དུས་རྡ་ས་བདེ་སྲུང་བཀའ་བློན་གྱི་མིང་འཁྱེར་མཁན་ཨ་མདོ་བ་འཕགས་པ་ཚེ་རིང་ནས། རྡ་རམ་ས་ལའི་གི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས། མདོ་སྨད་ས་གནས་རྒྱུན་ལས་དེ་འདྲའི་མང་པོ་ཅིག་གིས། ཨ་རིའི་ནིའུ་ཡོག་ནས་མི་སྒེར་པ་དང་སྒྲིག་འཛུགས། དེ་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ནས་ང་ལ་ཡ་སྒེར་འབྲེལ་བྱས་ནས་ཨ་མདོ་བས་སྡིགས་ར་བསྐུལ་བཞག་པ་དེ་ཚོ་ཡང་བཟོད་བསྲན་བྱས་ནས་བསྡད་ཡོད། དཔང་རྟགས་དང་བཅས་པ་སྟོན་ཆོག་ཆོག་ཡིན། གྲྭ་པ་ཅིག་ཡིན་དུས་ཆོ་མི་འདུག་དྲན་བསྡད་ཡོད། སྐབས་དེ་དུས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་ཚད་ལས་བརྒལ་བའི་གི་གནད་དོན་དེ་འདྲའི་མང་པོ་ཅིག་ལ་ཡང་བཟོད་བསྲན་གནང་བ་རེད། དེའི་རིགས་ལ་ཡང་གུས་པ་རང་ཉིད་ཀྱིས་ཁ་མིག་ཡར་ལྟ་བྱེད་ཀྱི་ཡོད། ཡིན་ན་ཡང་འུ་ཐུག་གིས་ཐབས་ཟད་ཀྱི་མཚམས་ལ་ཡང་མ་སླེབས་པ་ཤོག་ཟེར་བྱས་ནས་སྨོན་ལམ་རྒྱག་ཡག་ཕྱོགས་འགལ་གྱི་ན་ཚ་ཡིན་པ་ཅིག་ལ་ཡང་ངོས་འཛིན་མ་ཡོང་གི་སྨོན་ལམ་རྒྱག་ཡག་ཨ་མདོ་བ་ཁོ་རང་ཚོའི་ནང་ནས་ཆབ་སྲིད་བཙོན་ཟུར་གྲགས་ཅན་ཨ་མདོ་བ་དོན་གྲུབ་དབང་ཆེན་ལགས། ཁེ་ན་ཌ་ལ་བཞུགས་པའི་གི་བོད་དོན་ལས་འགུལ་བ་ཨ་མདོ་བ་སངས་རྒྱས་སྐྱབས་ལགས། ཁོང་རྣམ་པ་ལ་ཡང་དཀའ་ངལ་ག་ཚོད་ཅིག་སྤྲད་སོང་། ཚང་མས་མཁྱེན་གསལ་རེད་བ། ཨ་མདོ་བའི་གཞོན་སྐྱེས་ཤེས་ཡོན་པ་ཨ་ནུ་ཐང་བསོད་ནམས་ལགས་ལ་དཀའ་ངལ་ག་ཚོད་ཅིག་སྤྲོད་ཡོད་མེད་ཁོང་རང་ཉིད་ཀྱི་ངོ་དེབ་ནང་ལ་གཟིགས་དང་། དངོས་གནས་སེམས་པ་སྐྱོ་ཡ་རེད་ཤག་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་སྡིངས་ཆའི་ཐོག་ལ་ཡ་ཨ་ནུ་ཐང་བསོད་ནམས་ལགས་ཀྱིས་བོད་སྤྱི་པ་ལ་དགོངས་པ་བཞེས་ནས་གསུངས་བཞག་པ་དེ་ཚོ་ལ་ཅིག་གསན་དང་། དྲ་རྒྱའི་ནང་ལ་བྲིས་བཞག་པའི་གི་རྩོམ་དེ་ཚོ་ལ་ཅིག་གཟིགས་དང་། ཁོང་གིས་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་གི་ལས་དོན་སྒྲུབ་བཞིན་པའི་གི་པར་རིས་འདི་ཚོ་ལ་ཅིག་གཟིགས་དང་། ཁོང་ལ་ཡང་གཞི་མེད་ཀྱི་མ་ཉེས་ཁ་གཡོག་མང་པོ་བྱེད་ཀྱི་ཡོད་ས་རེད། དེ་ཡག་པོ་མ་རེད། ང་ཁོང་ལ་ཡང་ཧ་ལས་པའི་གི་རྒྱུས་མངའ་ཆེན་པོ་མེད། དྲང་པོ་ཡིན། དངོས་གནས་དྲང་གནས་ཁྱེད་རང་ཚོས་ཨ་ནུ་ཐང་བསོད་ནམས་ལ་ཡང་རྒྱུས་ལོན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཁོང་ལ་ཡང་རྒྱུས་མངའ་ཧ་ཅང་ཆེན་པོ་ཡོད་མཁན་གྱི་ཨ་མདོ་བ་གཟའ་རུ་ཉི་མ་རེད། འཕྲེང་བ་དར་རྒྱས་རེད། ཐ་མ་སྦྱིན་པ་རེད། བཀྲ་ཤིས་ལྷ་ལྡན་ལ་སོགས་པ་ལ་ཡང་བཀའ་འདྲི་གནང་རོགས། ཐུགས་རྗེ་གཟིགས། ཁོང་ལ་ཡང་གཞི་མེད་ཀྱི་སྐྱོན་འཛུགས་གནང་བསྡད་མཁན་དེ་ཚོས་ཀྱིས་གདོང་བསྟན་ནས་མདུན་ལ་ཐོན་ཐུབ་པ་ཡིན་ན་ཕེབས་ཤོག་ད། ཨ་ནུ་ཐང་བསོད་ནམས་ལགས་དང་ལྷན་དུ་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆའི་ཐོག་ལ་ཡང་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་ཆོག་གི་རེད། མི་ལ་ཡང་གཞི་མེད་ཀྱི་སྐྱོན་འཛུགས་བྱེད་ཡ་དེ་ཐ་མའི་ལས་ཀ་རེད་ད། ལས་ཀ་ཐ་ཆད་རེད། གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདི་ཡིས་ཨ་ནུ་ཐང་བསོད་ནམས་ལ་སོགས་པ་ལྷག་བསམ་དང་རྣམ་དཔྱོད་ལྡན་པའི་བོད་ཆོལ་ཁ་གསུམ་གྱི་སྤུན་ཟླ་ཚང་མས་ཀྱིས་མཉམ་སྤྱོད་བྱེད་པའི་གི་སྡིངས་ཆ་ཅིག་རེད། དེ་ཚང་མས་ཀྱི་སེམས་ལ་འཇོག་རོགས་གནང་ཟེར་གྱི་ནས་ཞུ་ཡ་ཡིན། ཨ་མདོ་བ་གཞིས་ལུས་རྒྱ་ཆེའི་མི་མང་གིས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་སྐུ་ལས་ག་ཚོད་ཅིག་བསྐྱོན་དང་མ་བསྐྱོན། བཙན་བྱོལ་ནང་གི་དྲང་ཚུགས་ཅན་གྱི་ཨ་མདོ། རང་ཚུགས་ཅན་གྱི་ཨ་མདོ་ཁོ་རང་ཚོས་བོད་སྤྱི་པའི་གི་འཐབ་རྩོད་ཀྱི་ཐོག་ལ་ཡང་སྐྱིད་སྡུག་མཉམ་མྱོང་ག་ཚོད་ཅིག་གནང་ཡོད་དང་མེད་ཚང་མས་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཨ་མདོ་མི་མང་ལ་གུས་བཀུར་ཡོད། སྤེན་པ་ཚེ་རིང་ལ་གུས་བཀུར་མེད། ཁྲིམས་མཐུན་མ་ཡིན་པའི་སྲིད་སྐྱོང་ཟེར་ནས་མིང་བཏགས་ན་འགྲིག་གི་རེད། དེ་མ་གཏོགས་མི་གསོད་ལག་དམར་བ་མིན་པ་ཅིག་གསལ་པོ་མ་ཆགས་ཀྱི་བར་དུ་སྲིད་སྐྱོང་ཟེར་ཡ་དང་སྐུ་ངོ་ཟེར་ཡ་ལ་སོགས་པ་ཁྱེད་རང་ཚོ་སྔ་དྲགས་པ་རེད། རང་མདོག་བསྟན་པ་སྔ་དྲགས་པ་རེད། ཆུང་རྒྱ་རྒྱ་སྔ་དྲགས་པ་རེད། དེའི་གི་མི་སོ་སོ་ལ་ལྗིད་ཁོག་ག་ཚོད་ཅིག་ཡོད་དང་མེད། རིན་ཐང་ག་ཚོད་ཅིག་ཡོད་དང་མེད། རང་གི་ངན་མཚང་བཟང་རྫུ་བྱས་པའི་གི་རྣམ་འགྱུར་རང་དབང་མེད་པར་བསྟན་བཞག་པ་ཅིག་རེད། གསལ་པོ་ཞུས་པ་ཡིན་ན། ང་ཚོ་བོད་མི་མང་ལ་ ཁྲིམས་མཐུན་གྱི་སྲིད་སྐྱོང་དང་ཁྲིམས་མཐུན་གྱི་སྤྱི་འཐུས། ཁྲིམས་མཐུན་གྱི་ཁྲིམས་ཞིབ་པ་དགོས་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོས་ཀྱིས་དེང་སང་བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་བ་ནང་བཞིན་གྱི་གཏམ་རྒྱུད་སྤེལ་བསྡད་ཀྱི་འདུག་བ། སྤེན་པ་ཚེ་རིང་ལགས་སྲིད་སྐྱོང་གི་འོས་གྲངས་མང་དུ་མང་དུ་འགྲོ་ཡོང་པའི་སྐབས་ལ། ཁོང་ཚོའི་ཟིང་ཆ་ཆེ་རུ་ཆེ་རུ་གཏོང་གི་འདུག་བ། ཡ་མཚན་རེད། ཁོང་ཚོས་ཧ་གོ་ནས་སྤེན་པ་ཚེ་རིང་ལ་དཀའ་ངལ་བཟོ་གི་ཡོད་དང་ཧ་མ་གོ་ནས་དཀའ་ངལ་བཟོ་གི་ཡོད་དེ་མི་སུ་གཅིག་གིས་བཤད་ཐུབ་ཡ་ཅིག་མ་རེད། ཐག་རིང་ས་ནས་ལྟད་མོ་བལྟས་ནས་སྡོད་མཁན་ཚོ་ལ་ཡ་ཆ་མཚོན་པ་ཡིན་ན། གནད་དོན་དེ་ལྟད་མོ་ལྟ་ཡག་གི་ལེའུ་རྣམ་གྲངས་མང་པོ་དང་འཁྲབ་ཚན་ཆེན་པོ་ཞིག་རེད། ཤོད་ཙང་བྱས། ད་དེ་རིང་གི་ལེ་ཚན་དེ་འདི་འདྲའི་གཅིག་ལ་ཡ་མཇུག་སྒྲིལ་གྱི་ཡོད། གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་དང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།